ཚང་མ་བཀྲ་ཤིས་བདེ་ལེགས། ད་ཨ་ནི་ང་ཚོ་སློབ་ཚན་ཉི་མ་ཁ་ཤས་ཅིག་ལ་ཡ་རག་མ་སོང་། དགོངས་དག་ཞུ་གི་ཡིན། ཨ་ནི་ད་མི་ཁ་ཤས་ཀྱིས་ང་ལ་དྲི་བ་མང་པོ་དྲིས་འདུག་ར། དྲི་བ་ག་དྲིས་འདུག་ལབ་ཟེར་ན། ད་ངའི་ནང་པ་ང་ལ་གཅིག་གཉིས་གསུམ་བཞི་ལ་རེ་བྲིས་འདུག་ཨ། དེ་ཚོ་བཞི་དེ་གི་འགྲོ་སྟངས་དང་ཨ་ནི་ག་འདྲས་འགྲོ་གི་ཡོད་མེད་སྒང་ལ་ཏིས་དོགས་པ་ཟ་ཡི་འདུག་ལབ་ཡི་འདུག་ར། ད་ངས་འདི་སྒང་ལ་དེ་ཚོ་བཞི་སྒང་ལ་དེ་རིང་ང་ཚོ་ཞག་རྩི་དང་འབྲེལ་བའི་སྐོར་ལ་ངས་ཀྱི་ཁ་ཤས་ཅིག་ལབ་འོ་སང་སང་ཉིན་ཡང་ང་ཚོ་དེ་ཚོའི་སྐོར་ལ་ག་རེ་ག་རེ་བྱེད་པ་ཡོད་མེད་སྐོར་ལ་ཤེས་ཀྱི་ཡོད་ར། ད་དེ་རིང་ང་ཚོ་གི་དེ་ཚོ་བཞི་གཅིག་པོ་ག་འདྲས་ཞག་རྩི་སྒང་ལ་ག་འདྲས་འགྲོ་གི་འདུག་ལབ་ཡ་ཆུ་ར། འོ་དེ་སྒང་ལ་ཤེས་ཡི་ད། ད་དང་པོ་དེ་ལྟ་ད་དང་པོ་དེ་སྤུ། སྤུ། སྤུ་ལབ་ཟེར་ན་ང་ཚོ་གབ་ཚིག་རེད་བ། ཅི་མ་རེད། ཅི་བྱེད་ཀྱི་མེད། ཅི་འདུག་གི་མེད་ལབ་ཡ་དེ་སྤུ་རེད་བ། 没有། 没有 ལབ་ཟེར་ན་མེད་པ་རེད་བ། 没有 མེད་པ་རེད་བ། ད་འདི་ཚང་མ་གབ་ཚིག་རེད་བ། ཅི་མི་འདུག་གཉིས་མི་འདུག་ལབ་ཡ་རེད་བ། 没有། ད་དབྱིན་ཇི་ཐོག་ནས་ཞུ་བ་ཡིན་ན་ནེ་གེ་ཊིབ་སེན་ཊེན་སི་འདྲ་ཆགས་འདུག་ར། 不要། 不要 ལབ་ཟེར་ན་don't ལབ་ར། མ་བྱེད། 不要། 不要། 别 དང་不要 གཉིས་ནང་དོན་གཅིག་པ་རེད། མ་བྱེད་ལབ་རོ་དེ་རེད། འགོ་ཚུགས་སེ། ད་དེ་ཚོ་ང་ཚོ་གིས་ག་རེ་བེད་སྤྱོད་བཏང་གི་འདུག་ག་འདྲས་ནས་བེད་སྤྱོད་བཏང་གི་འདུག་ལབ་ནས་ང་ཚོ་དེ་རིང་ཏིས་ཅིག་ལྟ་གི་ཡོད་རེད་བ། ད་ངས་འདི་ལ་ཞག་རྩི་ཞིག་བྲིས་འདུག་ཨ། ཞག་རྩི་རེད་བ། ཞག་རྩི་གི་སྒང་ལ་དང་པོ་ང་ཚོ་སྤུ་ལབ་ཀྱི་དེ་བེད་སྤྱོད་བཏང་བ་ཡིན་ན། པོ། ཨུ། སྤུ། དང་པོ་དེ་བེད་སྤྱོད་བཏང་བ་ཡིན་ན་སྤུ། རེད་བ། ད་ང་ཚོ་འདི་ཚིག་གྲུབ་འགྲོ་སྟངས་རེད་ད། འདི་ཚིག་གྲུབ་འགྲོ་སྟངས་ཧ་གོ་ས། སྤུ་གི་རྒྱབ་ལོགས་ལ་ཞག་རྩི་བརྒྱབ་པ་ཡིན་ན་ལབ་དགོས། ད་ངས་འདི་ཞག་རྩི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བཞག་འདུག་ཨ། ཞག་རྩི་བདུན། དང་པོ་ང་ཚོ་ཞག་རྩི་བསྟན་ཚུལ་བཞག་ཡིན་ད། 听། 听། 听 ལབ་ཟེར་ན་ཉན་པ་རེད་བ། ཨ་མཆོག་གིས་ཉན་པ། 听། 说། 说། 说 ལབ་ཟེར་ན་བཤད་པ་རེད་བ། སྐད་ཆ་བཤད་པ། ཁ་གི་སྐད་ཆ་བཤད་པ། 说། 看། 看 ལབ་ཟེར་ན་ལྟ་བ་རེད་བ། མིག་གིས་ལྟ་བ། 看། ཨ་ནི་吃། 吃 ལབ་ཟེར་ན་ཟ་བ་རེད་བ། 吃། ལྔ་པ་དེ་学习། 学习 ལབ་ཟེར་ན་སློབ་སྦྱོང་བྱེད་པ་རེད་བ། ང་ཚོ་ཡི་གེ་སྦྱངས་པ་ལ་学习 རེད་བ། 希望། 希望 ལབ་ཟེར་ན་རེ་བ། 希望 རེ་བ། 见面། 见面། 见面 ལབ་ཟེར་ན་ཐུག་པ། ང་དང་ཁོ་ཐུག་སོང་ལབ་ཡ། 见面 ཐུག་པ་རེད་བ། ད་དེ་ཚོ་སྒང་ལ་དང་པོ་དེ་བེད་སྤྱོད་བཏང་གི་ད་ང་ཚོ། དཔེར་ན་སྤུ་གི་རྒྱབ་ལོགས་ལ་ཞག་རྩི། སྤུ་གི་རྒྱབ་ལོགས་ལ་ཞག་རྩི་འགོ་ཚུགས་སེ། ད་ཞག་རྩི་དང་པོ་དེ་ག་རེ་བཞག་听 རེད་བ། ཞག་རྩི་དང་པོ་དེ་听 རེད་བ། ཉན་པ། ད་དེ་ལ་不 དེ་བརྒྱབ་པ་ཡིན་ན་不听 ལབ་ཟེར་ན། 不听 ལབ་ཟེར་ན་ཉན་ཡ་མེད་ལབ། 不听 ཉན་ཡ་མེད། ཉན་ཡ་མེད། 不听། 不说 ལབ་ཟེར་ན་བཤད་ཡ་མེད། 不说། 不说 བཤད་ཡ་མེད། 不看 ལབ་ཟེར་ན་ལྟ་གི་མེད། ལྟ་ཡ་མེད་ལབ་ར། 不看། 不看། 不吃 ལབ་ཟེར་ན་ཟ་གི་མེད་ར། ཟ་གི་མེད། 不吃། 不学习 ལབ་ཟེར་ན་སློབ་སྦྱོང་བྱེད་ཀྱི་མེད། 不学习། 不希望 ལབ་ཟེར་ན་རེ་བ་མེད། ད་རེ་བ་བྱེད་མེད་ལབ་ར། 不希望། 不见面 ལབ་ཟེར་ན་ཐུག་ཡ་མེད། ཐུག་ཡ་མེད། ཐུག་ཡ་མེད། ད་ང་ཚོ་གི་不 དེ་གི་བེད་སྤྱོད་བཏང་བ་ཡིན་ན་ཡ་མེད། ད་ཡ་མེད་ལབ་ཟེར་ན་ད་ལྟ་འདྲེས་པ་ས་གཅིག་བྱེད་ཡ་མེད་ལབ་དགོས། ད་不 དེ་གི་བེད་སྤྱོད་བཏང་བ་ཡིན་ན། 不 དེ་བེད་སྤྱོད་བཏང་བ་ཡིན་ན་གཅིག་བྱེད་ཡ་མེད། 不听 ཉན་ཡ་མེད། 不说 བཤད་ཡ་མེད། 不看 ལྟ་ཡ་མེད། 不吃 ཟ་ཡ་མེད་ལབ་ཀྱི་ར། ཡ་མེད་ལབ་ཀྱི་དེ་ང་ཚོ་གི་ཁ་སྐད་ནང་བཤད་དུས་སྐབས་སུ་གཅིག་བྱེད་ཡ་མེད། གཅིག་ཟ་ཡ་མེད། གཅིག་ལྟ་ཡ་མེད་ལབ་ཀྱི་ར། འོ་དེ་ལ་བེད་སྤྱོད་གཏོང་དགོས་རེད། 不 ལབ་ཀྱི་དེ་གཅིག་ཡ་མེད་ལབ་ཡ། འགོ་ཚུགས་སེ། ད་ད་ལྟ་ང་ཚོ་不 ལ་དཔེ་བཞག་དགོས། དང་པོ་དེ་不 གི་རྒྱབ་ལོགས་ལ་ཞག་རྩི་བཞག་པ་ཡིན་ན་ག་རེ་ཆགས་ཀྱི་འདུག 不听 ཉན་ཡ་མེད། 不说 བཤད་ཡ་མེད། 不看 ལྟ་ཡ་མེད། 不吃 ཟ་ཡ་མེད། 不学习 སློབ་སྦྱོང་བྱེད་ཡ་མེད། 不希望 ད་རེ་བ་བྱེད་ཡ་མེད་ལབ་དགོས་རེད་བ། 不见面 ཐུག་ཡ་མེད། དོ་དོ་不 དེ་གི་ཞག་རྩི་རྒྱབ་ལོགས་ཞག་རྩི་གི་སྔོན་ལ་不 བརྒྱབ་པ་ཡིན་ན་གཅིག་ཡ་མེད་ལབ། གཅིག་བྱེད་ཡ་མེད་ལབ། འགོ་ཚུགས་ས་དེ་འགོ་ཚུགས་སེ། ཨོ་ཁེ། དེ་བྱས་དང་པོ་དེ་ཚར་བ་བྱས། དང་པོ་དེ་འགོ་ཚུགས་སེ་ཞག་རྩི་གི་སྔོན་ལ་ཡོད་རེད་ད། འོ་ཡ། ད་དེ་ཚར་སོང་ན། དེ་ཚར་སོང་ན་ང་ཚོ་གི་没有 ལབ་ཀྱི་དེ་རེད། 没有།没有རེད་བ། ད་བྱ་ཚིག་གི་སྔོན་ལ་ག་རེ་འགྲོ་གི་རེད་ཡ། 没有 ཕུད་བཏང་དགོས་ར། 没有 ད་དེ་ལ་没有རེད་ད། 没有གི་མཇུག་ལོགས་ལ་བྱ་ཚིག 没有། ད་ང་ཚོ་གི་བྱ་ཚིག་དང་པོ་གི་སྔོན་ལ་没有 ཕུད་བཏང་ད། 没有听། 没有听 ཉན་མེད་ལོ། 没有听 ཉན་མེད། 没有说 བཤད་མེད། 没有说 བཤད་མེད། 没有看 ལྟ་མེད། 没有吃 ཟ་མེད། 没有学习 སློབ་སྦྱོང་བྱས་མེད། 没有希望 རེ་བ་མེད། རེ་བ་མེད། 没有见面 ཐུག་མེད། ཐུག་མེད། གོ་ཚིག་ས། ད་ང་ཚོ་གི་不དེ་གི་ག་འདྲ་འགྲོ་ལབ་ཟེར་ན། 不དེ་གི་ག་རེ་འགྲོ་ལབ་ཟེར་ན་ཅིག་བྱེད་ཡ་མེད་རེད་ད། ཅིག་བྱེད་ཡ་མེད་བ། གཉིས་པ་དེ་ག་རེ་བྱ། 没有听 ཅིག་བྱེད་མེད་ལབ་ཀྱི་དེ་ཕུད་བཏང་དགོས་ར། བཏང་གི་དེ་ཡིན་ཅག་བྲིས་གོ། ད་没有དེ་ག་རེ་རེད། ཅིག་མེད་ལབ་དགོས་ར། མེད། ད་没有听 ཉན་མེད། ཡང་བསྐྱར་ད་ང་ཚོ་没有གི་མཇུག་ལོགས་བྱ་ཚིག་དང་པོ་སྐྱེལ་གི་ད། 没有听 ཉན་མེད། 没有说 བཤད་མེད། 没有看 ལྟ་མེད། 没有吃 ཟ་མེད། 没有学习 སློབ་སྦྱོང་བྱས་མེད། 没有希望 རེ་བ་མེད། 没有见面 ཐུག་མེད། ཐུག་མེད་ལབ་ར། ང་གཉིས་ཐུག་མེད། ད་དུ་不གི་མཇུག་ལ་ཅིག་བྱེད་ཡ་མེད། 没有གི་རྗེས་ལ་མེད་འགྲོ་རེད། ང་ཚོ་བོད་ཡིག་ཐོག་ནས་མེད་ཡ། འོ་དེ་རེད། ད་གསུམ་པ་དེ་ད་གསུམ་པ་དེ 不要། ད་ང་ཚོ་没有ལབ་མཁན་དེ་ཚར་བ། ད་没有ལབ་མཁན་གྱི་ཚར་རེད། 没有ལབ་མཁན་ཚར་སོང་ན་ང་ཚོ་གི་ག་རེ། 不要། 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 不要གི་མཇུག་ལོགས་ལ་གཅིག་པ་གཅིག་རྐྱང་རེད། བྱ་ཚིག་འགྲོ། 不要། གོ་ཚིག་ས། ད་不要གི་མཇུག་ལོགས་ལ་ང་ཚོ་གི་བྱ་ཚིག་དེ་ཚོ་ཕུད་བཏང་གི་ད། 不要吃། མ་ཟ། མ་ཟ། 不要吃། ད་不要听། དང་པོ་ང་ཚོ་བྱ་ཚིག་དང་པོ་དེ་ཕུད་བཏང་གི་ད། 不要听། མ་ཉན། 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 不要说། མ་བཤད། མ་བཤད། མི་སྐད་ཆ་བཤད་རྒྱུ་དེ་ཁྱོད་མི་གཞན་པ་ལ་མ་བཤད་ཨ་ལབ་ཀྱ། 别要། 不要说། 不要看། མ་ལྟ། མ་ལྟ། ར། ཨ་ནི་不要吃། མ་ཟ། 不要吃། མ་ཟ། 不要学习། སློབ་སྦྱོང་མ་བྱེད། སློབ་སྦྱོང་མ་བྱེད། 不要学习། 不要希望། རེ་བ་མ་བྱེད། 不要希望། རེ་བ་མ་བྱེད། 不要见面། མ་ཐུག་མ་ཐུག་不要见面ལབ་ཟེར་ན་མ་ཐུག་ལབ། གོ་ཚིག་ཟེར་མ་ཐུག་ལབ་ཡ་ང་ཚོ། ད་གསུམ་པ་དེ་ག་རེ་ལབ་ཟེར་ན། 不要བྱེད། 不要བྱེད། ཨ་ནི་དེ་མཇུག་ལོགས་ལ་མ། ག་རེ་ག་རེ་ག་རེ་མ་བྱེད་ལབ། ར། ད་不要། 不要听ལབ་ཟེར་ན་མ་བྱེད། ག་ལེ། 不要听ལབ་ཟེར་ན་མ་ཉན་ར་བ། མ། ཨ་ནི་འདི་མགོ་ལ་བྱ་ཚིག་འདི་མགོ་ལ་བྱ་ཚིག་ར་བ། 不要听མ་ཉན། 不要说མ་བཤད། 不要看མ་ལྟ། 不要吃མ་ཟ། གོ་ཚིག་ཟེར་མ་ལབ་མཁན་དེ་ཕུད་བཏང་དགོས། ད་不要ལབ་མཁན་དེ་མ་ཕུད་བཏང་། ང་ཚོ་བོད་སྐད་ཐོག་མ་ཡོད་ར་ཕུད་བཏང་། ཨ་ནི་没有ལ་མེད་ཕུད་བཏང་། མ་རེད་མེད་མེད་དང་མེད་ཡོད་ར། མེད། ཨ་ནི་དེ་ལ་不ལབ་མཁན་ན་ཅིག་བྱེད་ཡ་མེད། འགྲོ་ཡ་མེད། ཟ་ཡ་མེད་ལབ་ཀྱི་ར། ཡ་མེད་ལབ་དེ་ང་ཚོ་ཁ་སྐད་ནང་ལ་བཤད་པ་ཡིན་ན་དེ་ཕུད་བཏང་དགོས་ར་བ། ད་དེ་བཞི་པ་དེ་别ལབ་མཁན་དེ་དང་། གསུམ་པ་གི་不要ལབ་མཁན་དེ་གཉིས་ནང་དོན་གཅིག་པ་འགྲོ་རེད། གོ་ཚིག་ཟེར། ད་དེ་གི་སྒང་ལ་ང་ཚོ་ག་རེ་ལབ་རེད། བྱ་ཚིག་གི་སྒང་ལ་别ལབ་དགོས་ར། ད་别། 别། བྱ་ཚིག་སྒང་ལ་ངས་འདི་བཞི་པ་ཞིག་བྲིས་འདུག་དེ་别ཡིན་པའི་ཚར་ད། ད་འདི་མི་ཐེ་ཡང་འདི་别། ད་别听མ་ཉན། 别听མ་ཉན། 别说མ་བཤད། 别看 མ་ལྟ། 别吃 མ་ཟ། 别学习 སློབ་སྦྱོང་མ་བྱེད། 别希望 རེ་བ་མ་བྱེད། 别见面 མ་ཐུག་མདོར་བསྡུས་别 ལབ་ཟེར་ན་ང་ཚོ་གི་ད་གིན་དང་གཅིག་པ་རེད། 不要 དང་གཅིག་པ་རེད། མ་བེད་སྤྱོད་བཏང་། འགོ་ཚུགས་ས། ང་ཚོ་འཛའ་གཅིག་དང་不 དེ་བེད་སྤྱོད་བཏང་ད། 不听 ར་ཉན་ཡ་མེད། 不说 བཤད་ཡ་མེད། 不看 ལྟ་ཡ་མེད། 不吃 ཟ་ཡ་མེད། 不学习 སློབ་སྦྱོང་བྱེད་ཡ་མེད། 不希望 རེ་བ་བྱེད་ཡ་མེད་ར། 不见面 ཐུག་ཡ་མེད་ར། དེ་གཅིག་ལ་没有། 没有听 ཉན་མེད། 没有说 བཤད་མེད། 没有看 ལྟ་མེད། 没有吃 ཟ་མེད། 没有学习 སློབ་སྦྱོང་བྱེད་མེད། 没有希望 རེ་བ་མེད། 没有见面 ཐུག་མེད། ད་དེ་གཅིག་ལ་不要། 不要听 མ་ཉན། 不要说 མ་བཤད། 不要看 མ་ལྟ། 不要吃 མ་ཟ། 不要学习 སློབ་སྦྱོང་མ་བྱེད་ལབ་དགོས་རེད་བ། 不要希望 རེ་བ་མ་བྱེད། 不要见面 མ་ཐུག་ལབ་དགོས་རེད་བ། ད་别 གཅིག་པ་རེད། 别听 མ་ཉན། 别说 མ་བཤད། 别看 མ་ལྟ། 别吃 མ་ཟ། 别学习 སློབ་སྦྱོང་མ་བྱེད། 别希望 རེ་བ་མ་བྱེད། 别见面 མ་ཐུག་ལབ་དགོས་རེད་བ། ད་འདི་ཚོ་བཞི་ཆ་ལ་གི་ག་བ་ལ་འགྲོ་གི་འདུག་ལབ་ཟེར་ན་བྱ་ཚིག་གི་སྔོན་ལ་འགྲོ་གི་རེད། བྱ་ཚིག་གི་སྔོན་ལ། བྱ་ཚིག་དེ་མགྱོགས་ལོག་བྲིས་སྔོན་ལ་འདི་ཚོ་བཞི་གང་བྲིས་ན་འགྲིག་གོ། འགོ་ཚུགས་ས། ངས་ད་ལྟ་འདི་ལ་འདི་བྲིས་ད། བྱ་ཚིག་བྲིས་ད། བྱ་ཚིག་གི་སྔོན་ལ་འདི་ཚོ་བཞི་ཆ་བེད་སྤྱོད་བཏང་ད། འདི་ནང་ལོགས་ལ་ཁྱོད་ག་རེ་བྱ་གི་ན་དེ་བེད་སྤྱོད་བཏང་ཡ་རེད། འགོ་ཚུགས་སེ། ཨོ་ཁེ། དེ་ཅི། ད་དེ་ཅི་ལ་ངེད་ཀྱིས་འདི་ལ་བྱ་ཚིག་རྐང་ཁ་ཤས་ཤིག་བྲིས་ཡོད་ར། ཁྱོད་ཚོ་གསལ་པོ་མཐོང་གི་ཡོད་པ་ཤེས་མ་སོང་ར། ད་ལྟ་འདི་ལྟ་ད། དང་པོ་དེ་介绍། 介绍། 介绍 ལབ་ཟེར་ན་ངོ་སྤྲོད། 介绍 ངོ་སྤྲོད། 上车 ལབ་ཟེར་ན་མོ་ཊ་སྒང་ལ་ཡར་འཛེགས་པ་ཡར་བསྡད་པ་རེད་བ། མོ་ཊ་ལ་འཛུལ་བ་ལ་གོ་དགོས་རེད། 上车། 下车 ལབ་ཟེར་ན་མོ་ཊ་ནས་མར་བབས་པ། ང་ཚོ་མོ་ཊ་ནས་ཡར་འཛུལ། མོ་ཊ་ནས་མར་བབས་དགོས་ར། ཡར་འཛུལ་བ་ལ་上车། མོ་ཊ་མར་བབས་པ་ལ་下车 ར། ཨ་ནི་画 ལབ་ཟེར་ན་རི་མོ་བྲིས་པ། 画 རི་མོ་བྲིས་པ། 问 ལབ་ཟེར་ན་སྐད་ཆ་དྲིས་པ། མི་གཞན་པ་ལ་སྐད་ཆ་དྲིས་པ་问 རེད་བ། ཨ་ནི་玩 ལབ་ཟེར་ན་རྩེད་མོ་རྩེ་བ། རྩེད་མོ། 玩 རྩེད་མོ་རྩེ་བ། play ལབ་ར། ད་ལྟ་ང་不 དེ་བེད་སྤྱོད་བཏང་ད། 不། 不介绍། 不介绍 ལབ་ཟེར་ན་ངོ་སྤྲོད་བྱེད་ཡ་མེད་ལོ། 不 དེ་བེད་སྤྱོད་བཏང་གི་ད། འདི་འདིར་ལྟ་འོ་ད། དང་པོ་不 དེ་ང་ཚོ་ཅིག་བྱེད་ཡ་མེད་ལོ་ར། དཔེར་ན་ངོ་སྤྲོད་བྱེད་ཡ་མེད་ལབ་ཟེར་ན་不介绍། 不介绍 ངོ་སྤྲོད་བྱེད་ཡ་མེད། ངོ་སྤྲོད་བྱེད་མེད་ལབ་ཟེར་ན་没有介绍། 没有介绍། ཨ་ནི་ངོ་སྤྲོད་བྱེད་མི་དགོས་ལབ་ཟེར་ན་不要介绍། 不要介绍། འགོ་ཚུགས་སེ། ད་ལྟ་གཅིག་གཉིས་གསུམ་ཆ་བེད་སྤྱོད་བཏང་ཡ་རེད་ཁོ་ལ། 不介绍། 没有介绍། 不要介绍 ར། ནང་དོན་མ་འདྲ་བ་འདི་ད། ངོ་སྤྲོད་བྱེད་ཡ་མེད། ངོ་སྤྲོད་བྱེད་མེད། ངོ་སྤྲོད་བྱེད་མི་དགོས། བྱེད་ཡ་མེད་ར། ད་དེ་ཅི་上车 མོ་ཊ་སྒང་འཛེགས་པ། མོ་ཊ་སྒང་འཛུལ་བ་རེད་བ། 上车། 不上车 ལབ་ཟེར་ན་མོ་ཊ་སྒང་འཛུལ་ཡ་མེད། 没有上车 ལབ་ཟེར་ན་མོ་ཊ་སྒང་འཛུལ་མེད་པ་རེད་བ། 不要上车 ལབ་ཟེར་ན་མོ་ཊ་སྒང་མ་འཛེགས་ལབ་རེད་བ། མ་འཛུལ་ལབ་རེད་ད། ཨ་ནི་དེ་འོག་ལ་下车། 不下车 མོ་ཊ་བབས་ཀྱི་མེད། མར་བབས་ཀྱི་མེད་ལབ་ར། 不下车 བབས་ཡ་མེད། 没有下车 ལབ་ཟེར་ན་མོ་ཊ་བབས་མི་འདུག་མོ་ཊ་ནང་ནས་མར་བབས་མི་འདུག་ལབ་ར། 不要下车 ལབ་ཟེར་ན་མོ་ཊ་ད་མ་བབས་ལབ་ར། མར་བབས་མི་འོ། 不要下车 ར། 画 ལབ་ཟེར་ན་རི་མོ་བྲིས་པ་རེད་བ། 画། 不画 ལབ་ཟེར་ན་བྲིས་ཡ་མེད་ལོ། ད་དང་པོ་དེ་བེད་སྤྱོད་བཏང་དགོས་ད། 不画 རི་མོ་བྲིས་ཡ་མེད། 没有画 རི་མོ་བྲིས་མེད། 没有画 རི་མོ་བྲིས་མེད། 不要画 རི་མོ་བྲིས་ཡ་མེད། ད་བྲིས་ད་མ་བྲིས་ལབ་ར། 不要画། དཔེར་ན་མི་གཅིག་ཕྲུ་གུ་གཅིག་གིས་སོ་སོ་ཕྲུ་གུ་ཡི་གེ་རི་མོ་བྲིས་དེ་ན་ཨ་མ་གིས་不要画 ལབ་ཟེར་ན་མ་བྲིས་ལབ། ཀོ་ཆུ་ཟེར་རི་མོ་མ་བྲིས་ལོ། 不要画。 OK། 问 ལབ་ཟེར་ན་སྐད་ཆ་དྲི་བ་རེད་བ། ད་ང་ཚོ་དང་པོ་དེ་不是 ད་不问། སྐད་ཆ་དྲི་ཡ་མེད། 不问། སྐད་ཆ་དྲི་ཡ་མེད། 没有问། སྐད་ཆ་དྲིས་མེད། 没有问། སྐད་ཆ་དྲིས་མེད། 不要问། སྐད་ཆ་མ་དྲིས། སྐད་ཆ་མ་དྲིས་ཨ་ལབ་ཡ། 不要问。 玩 ལབ་ཟེར་ན་རྩེད་མོ་རྩེ་བ། 不玩། རྩེད་མོ་རྩེ་ཡ་མེད། 不玩། རྩེད་མོ་རྩེ་ཡ་མེད། 没有玩 ལབ་ཟེར་ན་རྩེད་མོ་རྩེ་མེད། 没有玩། རྩེད་མོ་རྩེ་མེད། 不要玩 ལབ་ཟེར་ན་རྩེད་མོ་མ་རྩེ་ལོ། རྩེད་མོ་མ་རྩེ། འོ་ཚུ་ཟེར་འདི་ནང་ལ་介绍 ལབ་ཟེར་ན་ངོ་སྤྲོད། 上车 ལབ་ཟེར་ན་མོ་ཊ་སྒང་ལ་འཛེགས་པ། འཛུལ་བ་ན་མོ་ཊ་ནང་ལ་འཛུལ་བ་ལ་གོ་དགོས། 下车 ལབ་ན་མོ་ཊ་ནས་མར་བབས་པ་རེད་བ། 画 ལབ་ཟེར་ན་རི་མོ་བྲིས་པ། 问 ལབ་ཟེར་ན་སྐད་ཆ་དྲི་བ། 玩 ལབ་ཟེར་ན་རྩེད་མོ་རྩེ་བ། ད་ཁྱེད་རང་ཚོ་གི་ཚིག་དེ་ཚོ་ལ་དེ་ཚོ་བཞི་དེ་བེད་སྤྱོད་བཏང་ནས་ནི་སོ་སོ་ནང་ནས་ཡང་རང་སྦྱོང་ཅིག་བྱེད་དེ་རེད་བ། ནི་ཡང་དོགས་པ་ཡོད་རྒྱུ་དང་མ་ཤེས་པ་ཡིན་ན་ང་ལ་སྐད་ཆ་དྲིས་ན་འགྲིག་གི་ཡོད་ར། དེ་རིང་ང་ཚོ་不། 没有། 不要། 别 ལབ་མཁན་དེ་བྱ་ཚིག་གི་སྔོན་ལ་འགྲོ་དགོས་རེད་ལབ་ནས་ང་ཚོ་དེ་རིང་སྦྱངས་རེད་བ། འོ་དེ་ཤེས་པ་བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་།